ང་ཚོས་སློབ་གསོ་མང་པོ་བརྒྱབ་ཡོད་རེད། ལྡི་ལི་ཁྱོན་ཡོངས་ཀྱི་ཁང་པ་མཐོ་ཚད་དེ་མི་ཊར་15་རེད་ད་ཟེར། ད་ཁྱེད་རང་ཚོ་འདི་ཚད་ལས་བརྒལ་བ་ཡིན་ན་ཁྲིམས་དང་འགལ་འགྲོ་གི་རེད། མ་འོངས་པ་ང་ཚོ་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད་ད་ཟེར་ནས་དེ་ཞུས་ཡོད་རེད་དེ། ད་བསམ་ཡས་གླིང་ལ་ཁང་པ་ག་ཚོད་བརྒྱབ་བསྡད་ཡོད་མེད་དེ་ཚང་མ་ལོག་མཁྱེན་གྱི་རེད་བ། དེ་གའི་ཚང་མ་ལོག་གལ་སྲིད་འདིའི་སྒང་ལ་ཡ་རྒྱ་གར་གཞུང་གིས་དོ་ནན་པོ་འདྲ་བོ་ཞེ་པོ་བྱས་ཡོང་པ་ཡིན་ན་ང་ཚོ་བཀག་ཡ་ཐབས་ཤེས་ཡོད་མ་རེད་ད། དེ་ཞུས་པ་ཡིན། དེ་བཀག་ཡ་ཐབས་ཤེས་ཡོད་མ་རེད། ད་ཚད་ད་ག་རང་བཞག་དགོས་རེད་ཟེར་ན་རྒྱ་གར་གཞུང་གིས་གཏོར་ཁ་བཏང་བ་ལས་སོ་སོ་གཏོར་ན་ཡག་གི་རེད་མ་གཏོགས་ཅིག་གིས་རྒྱ་གར་གཞུང་གིས་གཏོར་ཁ་བཏང་ན་གང་བྱུང་མང་བྱུང་གཏོར་གི་རེད་བ། དེ་འདྲའི་གནས་སྟངས་ཅིག་ཡོད་རེད། དཔལ་ལྡན་ཚོགས་གཙོ། ད་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཁྱབ་ཁོངས་ལྷོ་སྤྱི་ལས་ཁུངས་དང་ས་འཐུས་མེད་པའི་ས་གནས་ཁག་བདུན་གྱི་ཟུར་བཀོལ་སྔོན་རྩིས་བྱུང་སོང་གི་བསྡོམས་ཀྱི་དེ་ནང་ནས་ཨང་གཉིས་པ་དེ་དང་འབྲེལ་བའི་ཐོག་ནས། དེ་ནས་བཀའ་འདྲི་དང་བསམ་ཚུལ་ཚང་མ་ཚིག་ཁ་ཤས་ཅིག་བཤད་ཡ་ཡོད། དེ་ག་རེ་རེད་ཡོད་ལབ་དུས་ལྡི་ལི་བོད་སྒེར་བསམ་ཡས་གླིང་གི་གནས་སྟངས་ཆགས་བསྡད་ཡོད་རེད། ད་ལོ་སྔོན་མ་གི་དགུན་དུས་ཀྱི་སྨད་ཙམ་ལ། དེ་ནས་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་ནས་ང་ཚོ་དཔལ་ལྡན་ཚོགས་གཙོ་སུའུ་མོ་ཊོ་དང་གནས་སྟངས་ཅིག་ཐོག་ནས་ཅིག་བོད་སྒེར་བསམ་ཡས་གླིང་དུ་གནས་ཐུབ་དང་མ་ཐུབ། གལ་སྲིད་གནས་པ་ཡིན་ན་ཡང་གནས་སྟངས་མང་པོ་ཞིག་ཐོག་ལ་དཀའ་ངལ་འཕྲད་སྲིད་པ་གི་གནས་སྟངས་དེ་འདྲའི་གི་གནས་ཚུལ་ཤུགས་ཆེན་པོ་ཞིག་ཐོན་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། ད་ལྟ་ཡན་ཆོད་ལ་དེ་ནས་ལྡི་ལི་དོན་གཅོད་རེད། ད་ག་ནང་བཞིན་གྱི་ས་གནས་འགོ་འཛིན་ལས་ཁུངས་རེད། ནང་སྲིད་ལས་ཁུངས་རེད། དེ་ཚོའི་ངོས་ནས་དེ་ལ་ཅིག་གདོང་ལེན་བྱེད་ཡ་དང་དེ་འདྲའི་གི་ཐབས་ལམ་འདྲ་དེ་ག་རེ་ག་རེ་བྱས་ཡོད་ན་ཟེར། གཅིག་དང་། གཉིས་པ་དེ་ལ་ད་ལྟའི་གནས་སྟངས་ལ་སྤྱི་ཡོངས་ཀྱི་ཉེན་ཁ་རེད་དེ་ཚད་གཞི་ག་ཚད་ཅིག་ལ་ཡོད་རེད། དེ་ནས་བཙན་བྱོལ་བོད་པ་ལྷག་པར་དུ་རྒྱ་གར་ལ་གནས་སྡོད་བྱེད་མཁན་གྱི་བོད་པ་ཞིག་མཚོན་པ་ཡིན་ན། དགོན་སྡེ་ཁག་གཙོས་པའི་མང་པོ་ཞིག་གི་དཔལ་འབྱོར་གྱི་ཐོག་ནས་ཅིག་མ་རྩ་ཤུགས་ཆེན་པོ་ཞིག་ལྡི་ལིའི་བོད་སྒེར་བསམ་ཡས་གླིང་བཏང་བཞག་བྱས་ཙང་དེ་རིང་འདི་འདི་ཚོའི་ཐོག་ལ་མ་འོངས་པའི་གི་གནས་སྟངས་དེ་ག་འདྲ་འདྲ་ཅིག་ཆགས་ཐུབ་ཡག་གི་ཅིག་གདེང་ཚོད་འདྲ་དང་རེ་བ་འདྲ་དེ་ག་ཚོད་ཡོད་རེད་ཟེར་ནས་དེའི་སྒང་ལ་ལན་ཅིག་གནང་རོགས་གནང་ཞུ་ཡིན། དཔལ་ལྡན་ནང་སྲིད་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ། ལྡི་ལི་བསམ་ཡས་གླིང་གི་ས་ཆ་ཁོ་རང་ད་ལྟ་གཞུང་གི་ཆོག་མཆན་མེད་པའི་གི་གནས་སྟངས་ཅིག་འོག་ལ་ཚུད་བསྡད་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇི་ཚིག་ནང་ལ་unregularized ལབ་ནས་ད་regularize བྱས་ཡོད་མ་རེད། ད་འདི་གི་ལྡི་ལི་ཁྱོན་ཡོངས་ལ་ཡང་regularize བྱེད་ཡག་གི་ལས་གཞི་གཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཚོའི་ནང་ལོགས་ལ་སྙན་ཞུ་རྒྱག་དགོས་ཡ་དེ་ག་དེ་ཨ་ནི་ཁོང་སོ་སོ་སོ་གིས་བརྒྱབ་ནས་བསྡད་བཞག་ད་ཁ་སང་ཕྱི་ཟླ་དང་པོའི་གཉིས་པའི་ནང་ལོགས་ལ་གནས་ཚུལ་དྲ་རྒྱ་ནང་ནས་ཐོན་པ་རེད། དེའི་སྐབས་དེ་དོ་བདག་ད་ལྟ་ནང་སྲིད་བཀའ་བློན་འདྲ་བོ་བྱས་ན་ཕྱོགས་བསྐྱོད་ཨ་མི་རི་ཀར་འགྲོ་བསྡད་ཡོད། ཨ་ནི་ལམ་སང་ནང་སྲིད་ལས་ཁུངས་འབྲེལ་བ་བྱས་བྱས་ནང་སྲིད་དྲུང་ཆེ་རྡ་རམ་ས་ལ་ཡོད་ན་ལམ་སང་མར་ཕེབས་དགོས་ཡ་དེ་ཅིག་ཞུས་པ་ཡིན། སྐབས་དེ་དུས་ནང་སྲིད་དྲུང་ཆེ་ཡང་ས་གནས་གཞན་པ་ཅིག་ལ་ཕེབས་བཞུགས་ཤག་ཨ་ནི་ཡར་ཞོགས་ཕེབས་དུས་ཙམ་པ་ལྡི་ལི་ལ་འགན་འཁྱེར་མཁན་ཚང་མ་ལ་མཉམ་དུ་ཅིག་མཇལ་གནང་བ་རེད། བཀའ་མོལ་བྱུང་བ་རེད། དེ་ནས་ད་ལྟ་ཡར་ལངས་བསྡད་མཁན་གྱི་བཀའ་བློན་ཡིན་པ་ཡིན་ནའི་ཚུར་ཡོང་བ་དང་། ལྡི་ལི་ལ་ཡ་ལྡི་ལི་དོན་གཅོད། ལྡི་ལི་དོན་གཅོད་ཀྱི་དྲུང་ཆེ། ས་གནས་འགོ་འཛིན། བརྒྱ་འདུས་ལས་ཁུངས་ཀྱི་འཐུས་མི་བདུན་ཡོད་རེད། སྐབས་དེ་དུས་འཐུས་མི་གསུམ་མ་གཏོགས་མི་འདུག་ཁོང་གསུམ་ཕེབས་སོང་། སྐབས་དེ་དུས་ཚང་མ་ང་ཚོ་བཀའ་མོལ་བྱུང་སོང་། ད་གནད་དོན་གཅིག་དེ་ཚོང་ཁང་ཟིན་ཡག་གི་དེབ་སྐྱེལ་མི་འདུག་ལའི་སེན་སི་མི་འདུག་ལབ་པ་དེ་གཅིག་རེད། ད་འདི་ས་ཆ་ཁོ་རང་རེ་གུ་ལ་རའིཛ་མེད་དུས་ཙམ་པ་ལ་རྒྱ་གར་གཞུང་གིས་ཚོང་རྒྱབ་ཆོག་ཡག་གི་ལག་ཁྱེར་དེ་སྤྲད་ཐུབ་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ཡང་ང་ཚོས་ཀྱི་ཞུ་ཡོད་ཟེར་ཡ་འདི་ག་ཚོད་ཐུབ་ཐུབ་ཅིག་གི་དཔང་རྟགས་ཅིག་དགོས་ཀྱི་འདུག་ད་ལྟ་བར་དུ་ཞུ་ཟིན་པ་དེ་ཚོ་གི་ཞུ་ཟིན་པ་རེད། ཞུ་མེད་པ་དེ་ཚོ་ཡིན་པ་ཡིན་ནའི་ཡིན་གཅིག་མིན་གཅིག་སྙན་ཞུ་རྒྱག་དགོས་འདུག་རག་མ་རག་གནས་ཚུལ་ཁག་ཁག་རེད། ང་ཚོའི་ངོས་ནས་འབད་བརྩོན་བྱེད་ཡིན་ལབ་ཡ་འདི་འདི་གཅིག་སྟོན་དགོས་ཀྱི་འདུག་ཟེར་ཡ་འདི་གཅིག་རེད། གཉིས་པ་འདི་ཁང་པ་མཐོ་ཚད་དེ་རེད། ད་ཁང་པ་མཐོ་ཚད་འདི་སྐོར་ལ། ང་རང་རང་མི་སྒེར་བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་ལས་ཀ་བྱེད་པའི་སྐབས་དེ་དེ་དུས་ང་ཚོ་ས་གནས་ལ་སྤྱི་འཐུས་ལྔ་ཡོད་རེད། ང་ཚོ་དེ་གའི་ཚང་མ་ལོ་ཨ་ནི་བསམ་ཡས་གླིང་གི་དོན་དག་ལ་ཡར་ལོ་གཉིས་ཤིག་རིང་ལ་རྒྱུགས་པ་རེད། རྒྱུགས་ནས་སྐབས་དེ་དུས་ལས་ང་ཚོ་སློབ་གསོ་མང་པོ་བརྒྱབ་ཡོད་རེད། ལྡི་ལི་ཁྱོན་ཡོངས་ཀྱི་ཁང་པ་མཐོ་ཚད་དེ་མི་ཊར་15་རེད་ད་ཟེར། ད་ཁྱེད་རང་ཚོ་འདི་ཚད་ལས་བརྒལ་བ་ཡིན་ན་ཁྲིམས་དང་འགལ་འགྲོ་གི་རེད། མ་འོངས་པ་ང་ཚོ་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད་ད་ཟེར་ནས་དེ་ཞུས་ཡོད་རེད་དེ། ད་བསམ་ཡས་གླིང་ལ་ཁང་པ་ག་ཚོད་བརྒྱབ་བསྡད་ཡོད་མེད་དེ་ཚང་མ་ལོག་མཁྱེན་གྱི་རེད་བ། དེ་གའི་ཚང་མ་ལོག་གལ་སྲིད་འདིའི་སྒང་ལ་ཡ་རྒྱ་གར་གཞུང་གིས་དོ་ནན་པོ་འདྲ་བོ་ཞེ་པོ་བྱས་ཡོང་པ་ཡིན་ན་ང་ཚོ་བཀག་ཡ་ཐབས་ཤེས་ཡོད་མ་རེད་ད་ཟེར། དེ་ཞུས་པ་ཡིན། དེ་བཀག་ཡ་ཐབས་ཤེས་ཡོད་མ་རེད། ད་ཚད་ད་ག་རང་བཞག་དགོས་རེད་ཟེར་ན་རྒྱ་གར་གཞུང་གིས་གཏོར་ཁ་བཏང་བ་ལས་སོ་སོ་གཏོར་ན་ཡག་གི་རེད་མ་གཏོགས་ཅིག་གིས་ རྒྱ་གར་གཞུང་གིས་གཏོར་ག་ན་གང་བྱུང་མང་བྱུང་གཏོར་གྱི་རེད་བ། དེ་འདྲའི་གནས་སྟངས་གཅིག་ཡོད་རེད། ད་དེ་མ་ཡིན་པའི་གི་གནས་ཚུལ་གཅིག་ག་རེ་གསུང་གི་ཡོད་རེད་ཟེར་ན་མེ་གི་གནས་ཚུལ་གསུང་གི་ཡོད་རེད། མེ་གི་གནས་ཚུལ་དེ་གཞིས་ཆགས་རང་ལ་བསྡད་མཁན་གྱི་མི་ཚོ་གི་སྲོག་སྐྱོབ་ཡག་གི་ཆེད་དུ་རྒྱ་གར་གཞུང་གིས་གསུང་གི་ཡོད་རེད་མ་གཏོགས་ཅིག་གི་གཉེར་བཙག་ཡག་གི་ཆེད་དུ་མ་རེད། བསམ་ཡས་གླིང་གཟིགས་དང་། ད་ཕར་ཚུར་གོམ་པ་རྒྱབ་ས་གི་ཁག་པོ་ཆགས་བསྡད་ཡོད་རེད། གཞུག་མ་མེ་འདྲ་ཞིག་ཤོར་བ་ཡིན་ན་མོ་ཊ་ཁྲིད་ས་གི་ལམ་ཁ་ཁོ་རང་ཡོད་མ་རེད། མདུན་ནས་གཅིག་ལ་སྙོབ་ཐུབ་ཀྱི་མ་རེད། རྒྱབ་ནས་ཡང་གཅིག་ནས་སྙོབ་ཐུབ་ཡ་ཡོད་མ་རེད། ད་འདི་ལ་ད་ལྟ་གཅིག་པུ་དཀའ་ངལ་མ་རེད། མ་འོངས་པ་ཡིན་ནའི་ང་ཚོ་དཀའ་ངལ་མུ་མཐུད་ནས་འཕྲད་བསྡད་ཀྱི་རེད། དེ་ཡིན་དུས་ཙམ་པ་འདིའི་ཆེད་དུ་བསམ་ཡས་གླིང་གི་ད་ལྟ་དོན་གཅོད་རེད། བསམ་ཡས་གླིང་ས་གནས་འགོ་འཛིན་རེད། བརྒྱ་འདུས་ལས་ཁུངས་ཁྱེད་རང་ཚོ་ཚང་མ་ལོག་གི་ཨ་ནི་འཆར་གཞི་གཅིག་བཟོ་ན། དེ་ལ་ཡ་བསམ་ཡས་གླིང་ལ་ཡ་ཆུ་ཊེང་ཀི་ཆེན་པོ་ཅིག་བརྒྱབ་ནས་མེ་གསོད་ཡག་གི་ཆེད་དུ། ད་ག་རང་གི་ཆེད་དུ། མེ་གསོད་ཡག་རང་གི་ཆེད་དུ་ཆུ་ཊེང་ཀི་ཆེན་པོ་བརྒྱབ་པ་ཡིན་ན། ད་འདི་ཆེ་ཆུང་ག་ག་ཙམ་དགོས་ཀྱི་རེད། མཐོ་ལོས་ག་ག་ཙམ་དགོས་ཀྱི་རེད། ཆུ་ཤུགས་ག་ག་ཙམ་འགྲོ་གི་རེད། དེ་ཚོ་ཚང་མ་ལོ་མེ་གསོད་མཁན་གྱི་ལས་ཀ་བྱེད་མཁན་མཁས་པ་དེ་འདྲ་ལ་ཡ་བཀའ་འདྲི་ཞུས་བྱས། ཨ་ནི་འདིའི་རི་མོ་དང་ཆ་ཚང་ཅིག་བཟོས་ཚར་ན་དེ་ང་ཚོ་འགྲོ་སོང་ག་ཚོད་འགྲོ་ས་རེད། བསམ་ཡས་གླིང་རང་ག་ཚོད་བཏང་ཐུབ་ས་རེད། ང་ཚོ་བོད་མི་སྒྲིག་འཛུགས་ག་ཚོད་བྱེད་དགོས་ས་རེད། དེ་ཚོ་ང་ཚོ་གོ་བསྡུར་བྱེད་ཆོག་གི་རེད། དེ་ཚོ་ཆ་ཚང་ཞུ་བ་ཡིན། ད་འདི་བཟོས་པ་ཡིན་ན་ཆུ་མཛོད་ཆེན་པོ་ཅིག་རྒྱག་དགོས་བྱེད་ཀྱི་རེད། དེ་ནས་མར་བསམ་ཡས་གླིང་གི་ནང་ལོགས་ལ་ཡང་ཆུ་གི་པའིབ་མང་པོ་ཞེ་པོ་ཅིག་འཐེན་དགོས་བྱེད་ཀྱི་རེད། ག་བ་ལ་དགོས་ཀྱི་ཡོད་ནའི་ང་ཚོ་འདི་ད་མཁས་པ་ཚོ་ལ་སྐད་ཆ་དྲིས་བྱས་འདི་འཐེན། ད་དཀའ་ངལ་ཆེ་ཤོས་འདི་ཆུ་འཐེན་ཡོད་རེད་དེ། ཡང་ཆུ་ཤུགས་ཅིག་དགོས་རེད་བ། ཁང་པ་ཐོག་ཚད་གཉིས་གསུམ་དེ་འདྲ་ལ་མེ་ཤོར་ན་ཡང་ཆུ་ཤུགས་འཐེན་ཡག་གི་དེ་ཚོ་འཐེན་ག་འདི་ང་ཚོས་ཤེས་ཀྱི་མ་རེད། འདི་མེ་གསོད་ལས་ཀ་བྱེད་མཁན་གྱི་མཁས་པ་དེ་འདྲས་ཟུར་པ་དེ་འདྲས་ཡོད་ཀྱི་རེད། དེ་ཚོ་ལ་སློབ་སྟོན་ཞུས་བྱས་རི་མོ་ཆ་ཚང་ཞིག་བཟོས་དང་ང་ཚོ་འདི་སྒང་བྱེད་ཆོག་གི་རེད་ཟེར་ཅིག་ཞུ་བ་ཡིན། དེ་ནས་གནད་དོན་མཐའ་མ་འདི་ཨ་ནི་དབྱར་ཁ་ཆར་པ་ཤུགས་ཆེན་པོ་བརྒྱབ་པའི་སྐབས་ལ་ཨ་ནི་རྒྱབ་ལོགས་ནས་ཆུ་ཡོང་གི་ཡོད་དུས་ཁང་པ་ཐོག་ཚད་དང་པོ་མང་པོ་ཅིག་རྡིབ་འགྲོ་གི་ཡོད་རེད། ཆུ་འོག་ལ། འདི་གིས་ཁང་པའི་གི་རྨང་གཞི་ལ་གནོད་ཀྱི་འདུག་རྒྱ་གར་གཞུང་གིས་ད་ལྟ་ཁ་སང་ཁྲིམས་ཁང་གི་འདི་ནང་ལ་གནད་དོན་གཅིག་འདི་ལབ་ཡོད་རེད། ད་འདི་དངོས་གནས་གནོད་སྲིད་པ་རེད། ལོ་མང་པོ་དེ་འདྲ་བྱས་པ་ཡིན་ན། ད་འདི་ཚོ་ལ་ང་ཚོ་ཐབས་ཤེས་འདྲ་བོ་འདི་རྒྱ་གར་གཞུང་རང་གིས་སྟངས་འཛིན་འོག་ནས་བྱེད་ཀྱི་ཡིན་པ་ཡིན་ནའི་རེད། ལོ་རྟག་པར་རེ་ཞིག་ཁང་པའི་གི་ད་ག་འདི་སོ་སོ་ཨིན་ཇི་ནང་ལ་ཡིན་ན་སི་ཊྲག་ཅུ་རལ། ཁང་པའི་གི་སྒྲོམ་གཞི་ནས་ཕྱིན་བརྟན་པོ་འདུག་མི་འདུག་ལོ་རྟག་པར་རེ་ཞིག་རྒྱ་གར་གཞུང་ཨིན་ཇི་ནི་ཡར་བཏང་ནས་ལྟ་ག་བཏང་བ་ཡིན་ན། ཨ་ནི་བརྟན་པོ་མེད་པ་དེ་ག་དེ་ད་མར་གཏོར་ཡ་དང་ཡང་བསྐྱར་བཟོ་ཡ་བཀའ་འཁྲོལ་ཅིག་རག་དགོས་བྱེད་ཀྱི་རེད་བ། བརྟན་པོ་ཡོད་ན་ཡོད་པ་བྱེད། དེ་འདྲའི་འདྲ་པོ་ཅིག་ཐབས་ཤེས་བཏོན་ན་ཟེར་ནས། ད་ད་ལྟ་བར་དུ་ཁྲིམས་ཁང་ནང་ལོགས་ལ་ཡང་གནས་ཚུལ་ཐོན་བཞག་པ་དེ་ག་དེ་འཛིན་སྐྱོང་གི་ངོས་ནས་ལམ་སྟོན་བྱེད་དགོས་ཡ་དེ་ཆ་ཚང་ཅིག་དོན་དག་ཅི་ཡང་མ་ལྷག་པ་བྱས་བྱས་བྱས་བཞག་ཡོད། ད་ཡིན་ནའི་འདིའི་བར་དེ་ནས་གནས་ཚུལ་འདི་ཐོན་པ་རེད། རྣམ་པ་ཚོས་གནས་ཚུལ་ཡག་པོ་གཟིགས་ཡོད་པ་ཡིན་ན། ཁྲིམས་གཏུག་མཁན་དེ་ཨ་ནི་ད་Public Interest Litigation ལབ་ནས་སྤྱི་ཚོགས་ཁེ་ཕན་རང་གི་ཆེད་དུ་ཁྲིམས་གཏུགས་བཞག་པ་ཅིག་རེད། འདི་ཡང་བྱེ་བྲག་བསམ་ཡས་གླིང་གི་གནས་སྟངས་ལ་ལྟ་ནས་བཙུགས་བཞག་པ་ཅིག་རེད་དེ། ཡིན་ནའི་ཁྲིམས་ཁང་གི་ཐག་གཅོད་འདི་ལྡི་ལི་ཁྱོན་ཡོངས་ལ་ཡིན་པ་བཟོ་འདྲ་ཞིག་འདུག་དེ་ཡིན་དུས་ཙམ་པ་ལ་ཁོ་རྒྱ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་ང་ཚོ་གཅིག་པོ་ཡིན་ན་ཁ་སང་ནས་ཞིབ་འཇུག་བྱེད་ག་ཡོང་སྲིད་པ་རེད་བ། ད་ད་ལྟ་བར་དུ་ལྡི་ལི་ཁྱོན་ཡོངས་ལས་དམིགས་བསལ་གྱི་འདི་སྐོར་ལ་ཞེ་དྲག་ག་གོ་ཡ་མེད་དུས་ཙམ་པ་ལ་ཨ་ནི་འཇམ་ཏིང་ཏིང་འདྲ་པོ་ཅིག་ལྷག་བསྡད་ཤག་ཡིན་ན་འདི་འཇམ་ཏིང་ཏིང་ལྷག་བསྡད་དུས་ཙམ་ནི་ང་ཚོ་དཀའ་ངལ་སེལ་གྱི་ཡོད་མ་རེད་བ། ད་དེ་ཡིན་དུས་ཙམ་པ་དེ་མུ་མཐུད་ནས་ཨ་ནི་ས་གནས་ད་གཙོ་བོ་མ་གི་བསམ་ཡས་གླིང་ལ་བསྡད་མཁན་གྱི་ང་ཚོ་ས་གནས་འགོ་འཛིན་རེད། ཨ་ནི་བརྒྱ་དཔོན་དང་ཁོ་རང་ཚོ་རྣམ་པ་ཚོ་གོ་བསྡུར་ཡག་པོ་བྱས་ནས། ཁ་སང་སྔོན་མ་ངས་ཅིག་ཞུས་ཡིན་བསམ་སོང་། ད་ལྟ་བསམ་ཡས་གླིང་ལ་ཐག་གཅོད་བྱེད་དགོས་ཡ་གཅིག་འདི་ཨ་ནི་2014གི་སྲིད་བྱུས་འོག་ལ་འགྲོ་གི་ཡིན་པས། ཡང་མིན་ན་གནས་སྟངས་གཞན་པ་ཞིག་གི་སྒང་ལ་འགྲོ་གི་ཡིན་པས་ཞུ་གཏུག་བྱེད་ཡ་དེ། འདི་ཁོ་རང་ཚོ་གི་ཐག་གཅོད་ན་མ་གཏོགས་ཡོང་གི་མ་རེད་བ། འདི་ཁྱེད་རང་ཚོ་གི་ད་ལྟ་གོ་སྐབས་འདི་ཟིན་ནས་མང་ཚོགས་ནང་ལོགས་ལ་བསམ་ཡས་གླིང་བསྡད་མཁན་མི་མང་མཉམ་དུ་གོ་བསྡུར་བྱས་རྗེས་ཨ་ནི་ཁ་ཕྱོགས་གཅིག་ལ་འགྲོ་ཐུབ་ན་གཞུག་མ་ང་ཚོ་ལས་ཀ་བྱེད་བསྡད་ཡ་ཡོད་རེད། འདི་བྱེད་རོགས་གྱིས་ཟེར། ཡང་ཁ་ཁ་ཞིག་བྱེད་རོགས་གྱིས་ཟེར། འདི་ལས་མ་ཡིན་པ་བྱས་རྗེས་འདུ་བྱེད་ནི་ཡོད་ཟེར། འདི་ནང་སྲིད་ཀྱི་དོ་སྣང་ཆེན་པོ་བྱས་ནས་བསྡད་བསྡད་ཡོད་ཟེར་ཞུ་ཡ།